དེ་ཁོ་ཅི་མ་ད་ལ་ཧ་ནི་ཤེས་ནི་ཁྲོ་ད་ཚོང་ནི་ད་རེ་མོ། ཨ་ཀེ་ང་ཨ་ན་རེ་ཡོད་ཨ་ན་ཡོད། ཆ་གཅིག་ཚེ་ཉོ་དགོས་ནོ་ཚེ། དེ་མ་ཚད་ཁྱོད་གཉིས་གྲོས་འགྲིག་དགོས་ཟེར་འདུག་གོ། གྲོས་འགྲིག་དེ། ཁྱེད་གཉིས་གྲོས་འགྲིག་དེ་ལ། ཆ་གཅིག་ལ། དེ་ཆེ་དེ་ཤེར་དེ་ཅི་འདྲ་ཡིན། སོག་ལམ་ཡང་དུས་གང་། ཨ་ཁ་ཨ་ཁ་ད་ཁ་པོ་བའི་དེ་ཨམ་ཅག་ཆམ་དོ་བ། དེ་ཆོ་ཅི་རྫོ། ཕྱིར་དུ་ཡང་མོ་འགའ་དེ་རེད་ལ། ཚོང་བྱས་ན་ང་གཉིས་ཁེར་མ་སོང་གཉིས་ས་ལེན་འགྲོ་བྱས་ན། རྒྱ་རྒྱ་རྒྱ་ཡིན་ན་ད་ཡིན་གྱི་ཁེ་སོང་ཞིག་ད་ཡིན་གྱི་ཁེ་སོང་། ད་ཡིན་གྱི་ཁེ་སོང་དུ་དོན་དག་ཆུང་ཆུང་རེད་ཡ་མོ། ལ་རེད། དེ་སོང་། མ་རེད། མ་རེད། ཁྱེད་གཉིས་ཁྱོད་སེམས་མ་ཚ། སེམས་མ་ཚ། ཁྱོད་མོ་ལ་དགའ་ལས་ཁྱེད། ངས་དེ་ཁྱེད་ངས་ཁྱོད་ཁྱེད་མོ་རྒན་མོ་ཡོད་ཟེར་གི། ཁ་རོག་རྒྱ་གར་ཀ་ནི་མོ་ཅུང་ཅུང་དགའ་དགའ་ཞིག་རྒན་མ་དེ་མ་གཏོགས། ཁྱོད་རྒན་མོ་དེ་ངའི་ཉེ་ཐག་རེད། རྒན་མོ་ཡོད་མེད་དེ་རྒན་མོ་ཁྱད་པར་དེ་གྲོ་སང་ཁྱད་པར་དེ། ང་ལ་དེ་ལྟར་བྱེད་ཀྱི་མེད་ད་ཆ་ཡིན་མ་འགྲོ་ཡིན་མེད། དེ་ངེད་གཉིས་ཁེ་རེ་གླིང་ཁ་ལ་འགྲོ་སོང་རྗེས་ནས་རྗེས་སོང་། རྒན་མོ་མཉམ་དུ་འཕྲད་རོགས་ཡིན། ཏཱ་ལའི་བླ་མ་ཆེ། ངས་ད་ལྟ་ཁོང་ཁ་ལ་ཞི་མོ་མ་འགྲོ། ཆུང་རྒྱ་སྐྱེད་ཐེངས་དང་པོ། ཡང་འདྲ་བཟའ་ཚར་དུས། དེ་ནས་ང་གཉིས་ཚོང་དགའ་མོ་མར་གྱི་རྗེས་ན། ཁྱོད་པ་དེ་ནི་སྲིང་མོ་ཡོད་ས་མ་རེད། ཁ་རེ་ག་རོ་པ་དེ་ཤི་མོ་བསམ། མ་མོ་མོ་ལ་ཨ་ས་མོ་ཉི་མ་ལོ་ས་མོ། ཏོ་དེ་རིང་ག་ནར་འགྲོ་བ། ཏོ་མཚན་མོ་བ་ལ་ཤི། ཨ་འདོད་ལོ་དེ་གི་ཚེ་ཟེ་ཟེ་ཟ་ཟ་ནས་སྤྲང་མོ་བི་གལ་མ་ནས་ཨ་འགྲོ་བ་ཡིན། སི་པའི་ཏོག་གི་རེ་མི་ཡོད་ཀོང་འགྲོ་དུ་པ་མ་དེ་ནས་ཀོང་འགྲོ་ཤ་ཨ་ཤོང་དུ་མ། ཤིང་ཚ་པོ་ལ་རྡོ་རྩ་རི་མཛེས་བ་ཏའོ་ང་དོ་དགོང་ཉི་མ་ཨ་ལོ་ཚོང་། ཨ་སོ་ཕྱི་རོལ་དུ་སུ་ཉོ་མོ་ཨེ་ཁྱ་གཉིས་ཀ་ཀ་ཀ་ཡིན་ད། ད་ངས་ཅིག་རྒད་པོ་ག་ནི་ཅིག་ཡིན་འཇོན་ཚོ་མི་ད་དེ་ར་ཡིན། ཨ་དེ་ར་གི་ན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 ། ཨ་ད་ཕུ་ད་ལ། ཨ་ད་གི་ད་ར་གི་གོ་མ་ཧ་ཟ་གི་དེ་ར་གི་ཅག་པ་གཏོང་ནི། ཅག་པ་གཏོང་ནི། ཤི་ཤི་ཤ་རེད་ཡ། མིག་གི་བཟོ་ཡི་དེ་རེད་ལ། ཤེས་གི། ཨ་ད། འདི་ཡོད་རེད་ཡོད། ཡོད། དེ་དེ་ཐོང་ཏེ། ཡོད་ཡོད་ཐོང་། ཨ་ལ་ཐོང་དུ་ཆི་ཤི་ཤི། ཁ་ར་པ་དེ་ཚོ་ཐོང་ཏེ་ན་ཐོང་། མནའ་མ་མ་ཤི་བསམ་པ་མེད་ཀྱི་མནའ་མ་འདི་ཡི་འཚོ་བ་ཆེད་ཀྱི་མ་ད་བཙལ་མ་ཤི། ཁ་གྲོ་ལོད་ཀྱི་ཅིའི་ཆེ་ཡ་ཀི། ང་འགའ་རེ་ན་འགའ་རེ་བསམ་པ་ཤི་མི་ཕན་ན་ད། ཁ་ཁོང་ཟ་སོང་ཉེན་ཡོད་རེད། ཁུ་ཁ་ཡི་ཚེ་ཏོ་ལི་མ་རེད། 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 ཤ་མོ་འདི་ཅི་ཡིན་ལ་ཚོང་། གམ་ཏི་ཀོ་དོ་ཐ་ཡ་ས་ནི་གི། ཨ་རེ་བའི་ཨོ་ཁ་གི་ཚུལ། ཨ་རེ་བའི་གི། ལེ་ས་གི་ཅི་ཟེར་ནི། ཇོ་གུ་རུ་བཏང་ན་དེ་ལས་ཙམ་ཤར་དུ་རུ་བཏང་ན་དེ་ཀོན་ཀྲུ་ཀོན་ཀྲུ་ཀོན་ཀྲུ། ང་ཞིག་པོ་ང་ཞིག་པོ། ད་ཞིག་པོ་འདྲེ་མོ་མ་ཡིན་ན་དང་། ད་ཅིག་དྲི་བ་ཞིག་འདྲ། ཁོ་གཉིས་མཉམ་པོ་རྒྱག་ན་ང་ཁོ་གཉིས་གཅིག་པུ་འདོད་ལོ་ས་མི་འདུག་དོ་ཡ། ཁྱེད་ཁོ་ཆགས་སྡང་ཧ་ལས་འདྲ་ཡ་བསམ་པས། གཅིག་གཉིས་གསུམ། ཡ་སྤུན་ཟླ་རྣམ་པ་སྐུ་ཁམས་བཟང་། ང་མདོ་འཛིན་པ་བཞི་པ་དོན་གྲུབ་དཔལ་ལྡན་ཡིན། ཨེ་ཙི། མོ་ནི་འདྲེ་མོ་མ་རེད་ཙི་ཁྱོད། དེ་ནི་ང་མེད་ཁྱེད་ཚ་ཚེ་ཡིན་པ། ཁྱེད་ཚོ་ཚ་དེ་རྡ་ས་ཚེ་གི་འདུག་ངས་ཚ་གོ་རེད། ཚེ་ཡོད་སེ་གོ་རེད་ལ། དེ་ཚོ་ཚོ་ཆུ་དེ་ཚོ་ཚོ་ཆུ་ཅག་ཤོག་ཡོད་ན་དེ་ཚོ་ཚོ་ཆུ་ཡོད། རེད་གཅིག་གཉིས་གསུམ། ཧ་ལོ་གྲོགས་པོ་རྣམས་སྐུ་ཁམས་བཟང་། ང་བཞི་པ་དོན་གྲུབ་དཔལ་ལྡན་ཡིན། ང་ཞིག་པོ་ཡིན། ང་ཞིག་པོ་རེད། ཡ་གྲོགས་པོ་རྣམ་པ་སྐུ་ཁམས་བཟང་། ང་བཞི་པ་དོན་གྲུབ་དཔལ་ལྡན་ཡིན། ང་ཞིག་པོ་ཡིན། འདི་ནི་ཞི་མོ་རེད། འཁྲབ་སྟོན་པ་ཡིན་ངེས་ནི། ཕྱི་ལོ་2024ལོ་ཕྱི་ཟླ་4པའི་གི་ཚེས་པ་4དགོང་མོ་ཁོང་བཟའ་ཚང་ནས་གཙོས་པ་དེ་ང་རང་དེ་མ་ཚད་པའི་གླུ་བ་གླུ་མ་མི་ཉུང་བ་ཞིག་གྲ་སྒྲིག་བྱ་གནང་བ་གི་ཆེད་ནས་སྒར་ཆ་མདོ་འདོམ་ཁང་དབུ་ཐེར་ཁང་ནས་ཕེབས་པ་དགའ་བསུ་ཞུས་ནས་བསུ་མ་ཞུས་ནས་སྒུག་ཡོད། ཁྱེད་རྣམ་པར་དུས་ཚོད་ཐོག་བཏང་ནས་ཕེབས་པ་དགའ་བསུ་ཞུ། བཀྲ་ཤིས་བདེ་ལེགས། འགྲོ། ཨ་ན་ཤ་རི་གི་ད་མ་ཨ་ས་ཚ་ཡི་གྲོགས་པོ་མ་ལོ། གཞུང་འདི་མ་དན་དན་ཀོན་ཀྲུ་ཚོ་ཆེ། 直播间里面有460多个人，这里点点关注一下可以吗？这里点点关注一下。啊。重新来一个是。呀，兄弟们，没关注的帮我点一下关注，关注。没点赞的帮我点赞一下。 ཡ་སྤུན་ཟླ་རྣམ་པ་སྐུ་ཁམས་བཟང་། ང་ནི་བཞི་པ་དོན་གྲུབ་དཔལ་ལྡན་ཡིན། ང་ཞིག་པོ་ཡིན། འཁྲབ་སྟོན་པ། ང་ཞི་མོ་ཡིན། ཕྱི་ལོ་2024ལོ་ཕྱི་ཟླ་4པའི་ཕྱི་ཚེས་4གི་དགོང་མོ་བོད་ལྗོངས་ཆབ་མདོ་འདོམ་ཐང་གླུ་གར་ཁང་ན་ཕེབས་པ་དགའ་བསུ་སྙིང་ནས་ཞུ། 今天晚上不见不散。 རྒྱུན་རིང་། ལོ་པོ་ཡ་སི་ལོ་པོ་པུ་ཏི་ཏོ། 师傅看不见的时候，什么我们两个。 ང་ལ་དགའ་བསྡད་སོང་། ཉི་མ་ཨ་ལོ་ཚོ་དགའ་བསྡད་སོང་། འགི་ལེ། ཁོ་མ་དགའ་ན་པོ་ཚེ་རེད། ཨ་རེ། ཉི་མ་ཨ་ལོ་ཚོ་ང་ལ་དགའ་བསྡད་སོང་། ཕུ་འདི་ཁྱོད་ན། དེ་འདྲའི་ཀོང་ཀྲོ་གཙོ་ཆེ་ཤོས་ནི་མ།